དེ་དག་ལས་འགའ་རེ་ཙམ་དཔེར་བརྗོད་ཀྱིས་མཚོན་པར་བྱ་ན་ཟེར། ད་དཔེར་བརྗོད་ཆ་ཚང་བ་འཇོག་རྒྱུ་མ་རེད་ད་ར། ད་ཁུར་མ་གཉིས་མ་ཟིག་གི་སྟེང་གི་ངོ་ཟིག་སྤྲོད་རྒྱུ་རེད། ཡང་མགོ་མ་ཡིན་ནི། ཤར་བ་གོ་དྲ་བ་གི་འདོད་པའི་སྦྱར་བ་ཡིན་ན་སྙན་ངག་མེ་ལོང་རང་ན། མ་ལ་ཏི་མ་ལ་ལོ་ལ་ལི་ཀ་ལི་ལ། ལེགས་སྦྱར་གྱི་སྐད་འདི་རེད། དེ་བོད་སྐད་དུ་བསྒྱུར་ན། ཛ་ཏིའི་མེ་ཏོག་ཕྲེང་བ་ལ། སྲེད་པའི་བུང་བ་འཁུ་བར་བྱེད་ཟེར་ནས། བསྒྱུར་སྟངས་རེད་ག་འདི། རྒྱ་ཡིག་གི་སྟེང་ལྟོས་རིས་ད་སོ་མཉམ་པའི་ཡི་གེ། ལ་ཡིག་རྐྱང་བ་བརྒྱད་ཁྲི་ཡོད་ག་ཟེར། ལ་ཡིག་ཏག་ཏག་ཡོད་ནི་རེད། དེའི་སྒོ་ནས་ངོས་ཟིན་དགོས། ཡ། ཡང་ན་ཟེར་རེ། ད་བོད་ལ་མཐུན་པའི་དཔེར་བརྗོད་བཞག་ནི། རིས་མེད་རིགས་གསལ་རང་རིག་ཤེས་རིག་འདི། རང་གིར་རོ་རོལ་རོ་མར་རོལ་བ་ལས། སྙན་རིག་རོ་མཆོག་ལྡན་པའི་རིག་བྱེད་ལ། དེ་རིང་མ་ཟིན་ཉིན་རེ་རེམ་ལ་རིང་ཟེར་ནས། མཉམ་པའི་ཡི་གེ་དག་གི་ར་ཡིག་ནང་ནས་ར་ཡིག་17་ཡོད་གོ། དེ་ཡང་བརྒྱད་ཁྲི་ཟིན་ནི་རེད། ད་གཅིག་གི་ཟ་གཅིག་གཅིག་གི་ཟ་གཅིག་ཡིན་ནས་ཟ་དེ་ལས་ཁྲི་ལས་འགྱོ་གོ་ནོ་སྟབས་ཀྱིས་བརྒྱད་ཁྲི་ཟིན་ནི་རེད། ད་བོད་གི་ཚིག་སྦྱོར་སྟེང་གི་དཔེར་བརྗོད་འདི་མོ་གོ་གི་ཤེས་གོ་གི། དེ་འཕྲོ་ཤར་བའི་འདོད་པའི་མཛེས་པའི་དཔེར་བརྗོད་ལ། མི་བཟད་སྡེར་ཆེན་འབར་མའི་མཚོན་ཆ་ཅན། རྒྱ་སྟག་ཁྲ་བོ་ཉི་མའི་མཚོན་དགོས་པ། རབ་འཁྲིགས་མཆེ་གཙིགས་དྲག་པོ་ཀླད་པའི་མཆོན། གནམ་ས་ལྡང་བའི་དཔེར་ཡང་མཚོན་དུ་མེད་ཟེར་ནོ། གན་མོ་གོ་ཤེས་གི་ཞིག་ཟེར། དེ་ཆི་རེད་ཟེར་ན། གཅན་གཟན་སྟག་ཟིག་ཡིན་གྱི་ན་ཁྲོས་ནས་ཁ་གདངས་ནས་བསྡད་ཡོད་དུས་ད་སོ་ད་ཡ་འགུལ་མ་འགུལ་གི་ཁྱོན་དེ་ཆི་མོ་ཟིག་རེད་ཟེར་ན། གནམ་ས་བརྡབས་པ་ལྟ་བུ་ཟིག་རེད་དེ་ཟེར་རེད། ད་ཧ་ཅང་གི་འུད་ཆེ་བར་བརྗོད་བཏང་ནི་རེད། ད་ངོ་མ་ཅན་གི་གནམ་ས་བརྡབས་པ་ཟེར་རེད། ན་དེ་སྲིད་དུ་མའི་ཁྱོན་ཟིག་ཡིན་ནི་འདྲ་ར། ད་དེ་མོ་གི་འུད་བརྗོད་པའི་སྒོ་གི་བཤད་ནོ་དེ་ད། ཤར་བའི་མཛེས་པ་ཟེར་ནོ་གན་གི་དཔེར་བརྗོད་ལ་འཇོག་ནི་རེད། དེས་གཞན་ལའང་མཚོན་པར་ནུས་སོ་ཟེར། ད་འདི་མོ་གོ་གི་ད་གཞན་ན་ར་རིགས་འདྲ་ཞིག་སྦྱོར་ཟེར་ནོ་དེའི་དོན། ཡང་མཚམས་འདི་ན་སྙན་ངག་མེ་ལོང་ནང་ནས་ཆི་གསུངས་གི་ཟེར་ན། སྙན་ངག་ཆུང་ངུ་ལ་ཡང་ངལ་ཤེས་མི། མཁས་པའི་འདུན་ས་དག་ཏུ་འདུག་ལ་དབང་ཟེར་ནོ། སྙན་ངག་ཤེས་པའི་ཁྱད་ཆོས་ལ་ཆི་འབྱུང་གི་ཟེར་ན། སྙན་ངག་གི་རྒྱ་ཆེན་པོ་ཤེས་ན་ད་ལོས་ཡིན་ད་ར། སྙན་ངག་ཙིག་ཙིག་བོ་ཟིག་ཤེས་སོང་ནས་དེ་མོ་གི་སྐལ་བ་དང་ལྡན་པའི་མྱི་ཟིག་ཡིན་དུས་ད་སོ་ར། མཁས་པ་མང་བོ་ཚོགས་ཀྱི་དབུས་སུ་གྲལ་མགོ་ནས་འདུག་རྒྱུ་ར། དེ་མོ་གི་དབང་ཆ་རང་ག་ཡོད་ནི་ཡིན། འདི་འདུན་ས་ཟེར་ནོ་སྔོན་འཇུག་ཨ་ཅན་པོ་འདི་ཚོགས་པའི་ས་ཟེར་ནོ་དེ་གོ་དགོས་ནི་རེད། དེ་མ་འདུན་ཅན་པོ་འདུན་ས་ཟེར་རེ་དེ་དྲུང་དུ་ཟེར་ནོ་དེ་གོ་དགོས་ནི་རེད། ཡི་གེ་དག་ཆ་སྟེང་ནས་ར་དེ་མོ་གི་མཉམ་འཇོག་རྒྱུ་ཡོད་ནི་རེད། ཞེས་གསུངས་ཏེ། དེའི་དོན་ནི་ཧ་ཅང་གནད་ཆེ་བས་འདི་ལྟར་ཤེས་དགོས་ཏེ། ད་ཆི་མོ་ཟིག་རེད་ཟེར་ན། སྐྱེ་བོ་དོན་གཉེར་དང་ལྡན་པ་སུ་ཡིན་ན་ཡིན། སྤྱིར་ན་བློ་གསལ་བ་ཟེར། རིག་པ་ཡོད་ནི། རྣམ་དཔྱོད་ཡོད་ནི། ཁྱད་པར་བློ་གྲོས་ཀྱི་རྩལ་ལས་སྙན་ངག་གི་སུམ་ཅུ་དེར་སྤེལ་ནུས་ཀྱི་ངག་སྒོ་ཡངས་ཤིང་ཟེར། ཡ། ཁྱད་པར་དུ་བློ་གྲོས་ཀྱི་རྩལ་ལ་གི་མི་འདྲ་བ་མི་འདྲ་བ་ཡོད་གི་ར། སྙན་ངག་གི་རྩོམ་འབྲི་རིས་ད་སོ་ད་ཁིར་ག་ངག་སྒོ་ཡངས་ནས། དེ་འཕྲོ་ནས་བཤད་ནོ་རིགས་ཀ་ཚིག་འབྲུ་འཇམ་པོ་སྒོ་གི་ཡོང་ཐུབ་ནས། དེ་མོ་ཟིག་འབྲི་ད་སོ། རང་ཤུགས་མེད་གི་སྙན་ངག་ལ་མཁས་པའི་སྤོབས་པ་ཅན་ཡིན་དགོས་ནི་རེད། དེ་མོ་ཟིག་འབྲི་ད་སོ། ཡ། གལ་ཏེ་དེ་ལྟ་བུ་ཟིག་མིན་ནས་མཚམས་མེད་ར། གཞུང་ལུགས་ཀུན་དང་ལྷག་པར་སྙན་ངག་གི་གཞུང་ཆེ་ཆུང་མང་བོ་ལྟ་རྒྱ་ཆེ་ཞིང་། དེ་དག་གི་དོན་ཡིད་ལ་འགྲེལ་བར་བྱེད་པ་དང་། ཡ། སྤྱིར་ན་ད་གི་གཞུང་ལུགས་ར་དེ་མོ་སྦྱངས་ཡོད་ནི། དགེ་བའི་བཤེས་གཉེན་འདྲ་དགེ་རྒན་འདྲ་སློབ་དཔོན་ཚད་ལྡན་གི་དྲུང་ནས་སྙན་ངག་གི་གཞུང་ར་དེ་མོ་སྦྱངས་ནོ་རྫ་ནས། ད་སྙན་ངག་གི་གཞུང་དེ་དོར་མ་དང་གཞུང་ཆེ་ཆུང་གང་ཡིན་ན་ར་ལྟ་རྒྱ་ཆེ་ནི། དེའི་དོན་རིགས་ཀ་གི་སེམས་ཐོག་ན་ཡོད་ནི་དེ་མོ་ཟིག་འབྲི་ད་སོ། ད་ཆི་རེད་ཟེར་ན་ཚུལ་དེ་དང་མཚུངས་པར་ད་སྙན་ངག་གི་རྩོམ་རྒྱག་རིས་ད་སོ། དབྱངས་ལ་གྱེར་ནས་ངག་ཏུ་འདོན་བཞིན་རྩོམ་རྩལ་ལ་གོམས་པར་བྱས་ན་ནི། སྙན་ངག་གི་རྩོམ་དེ་འབྲི་རིས་ད་སོ། རང་ག་སྐད་ངག་བདེ་མོ་ཟིག་ཡིན་ཙི་གི་དབྱངས་ལ་གྱེར་རེ་བཏོན་ནས་བྲིས་ན། དེ་རྩོམ་དེ་ཡོང་ནོ་ཁེ་རེ་ཟིག་ཡིན་ནི་རེད། དེ་ངོ་ཚོ་ཁྲིད་རྒྱུན་འདི་ལ་དེ་མོ་མཛད་ནི་ཟིག་དེ་ཡིན་རིས་ད་སོ་དབང་པོ་ཞན་ཅིང་རྟུལ་བ་ཅི་འདྲ་ཞིག་ན། ཅི་འདྲའི་དབང་པོ་ད་གི་དམན་པ་ཟིག་ཡིན་ནི་མཚམས་མེད་ར། ད་འདི་མོ་གི་ཆ་རྐྱེན་འཛོམས་སོང་རིས་ད་སོ་སྙན་ངག་ལ་མི་མཁས་རང་མཁས་སུ་འགྱུར་རྒྱུ་ལ་གི་ཐེ་ཚོམ་མེད། དེ་མོ་གོ་གི་ཤེས་གི་ཞིག་དེ་ད་གི་སློབ་དཔོན་དབྱུག་པ་ཅན་གྱིས་བསྒྱུར་བའི་སྙན་ངག་མེ་ལོང་ལེའུ་དང་པོའི་སྤྱི་དོན་ལེགས་པར་གོ་སླ་བའི་རིགས་ཤིག་བསྟན་ཟིན་ཏོ། ད་སྤྱི་དོན་གི་སྒོ་གི་བཤད་གོ་ནོ་བྱུང་གི། ད་འདི་མོ་ཙམ་ཟིག་གི་ལེའུ་དང་པོ་གི་སྤྱི་ཁོག་ད་ལོན་ཚར་གདའ་བ་ནི། ཡང་བར་སྐབས་ཚིགས་བཅད་ཟིག་རྒྱ་གར་ལྷོ་ཤར་མཁས་པའི་ལམ་སྲོལ་མཆོག་ཕྱོགས་བཅུར་སྙན་ངག་རྒྱན་དུ་གཟུགས་འཕོས་པ། བ་སངས་ལྟ་ཁུར་འཚེར་བའི་སྡུག་གུ་དེ། དེ་རིང་འདི་ན་ཡིད་ལ་འདའ་ སྐུ་བརྒྱ་ཟེར། ཡ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་བཅད་དོ་ཟེར་ཏེ། ལེའུ་དང་པོ་གི་མཚམས་ཚར་འོག་ད་ལེའུ་གཉིས་པ་གི་འགོ་བཟུང་ན། ཡང་ཚིགས་བཅད་ཚིག་ཆི་ཟིག་ཡོད་གི་ཟེར་ན། རབ་ཡངས་མཐའ་བྲལ་ནམ་མཁའ་སྐྱ་སེང་ལ། སྦྲང་བུའི་གཟའ་སྐར་འབར་བའི་ཕྲ་བཏབ་ལྟར། རྒྱ་གར་མཁས་པའི་ངག་འཛིན་སྙན་ངག་དཔལ། བརྒྱ་ཕྲག་བརྒྱ་རྣམས་འབབ་པའི་ཁྱེད་ལ་རངས། ཡ་དེ་ཡིན་པ་ནི་དབྱངས་ཨ་གཅིག་པུར་ངེས་པའི་བྱ་དཀའ་བའི་སྙན་ངག་རེད། དུས་ར་གི་གུ་ཞབས་ཀྱུ་འགྲེང་བའི་ན་རོ་གཅིག་ར་མེད་ཀ་ཟེར། ཡ་དེ་མན་ཆད་ནི་མཚོ་སྔོན་མདོ་སྟོད་བོད་ལྗོངས་རོང་འབྲོག་ཁྲོད་ཟེར་ནི་དབྱངས་ཨོ་ངེས་པ་ཅན་རེད། མི་རིགས་གཅིག་ཅི་འདྲའི་མིང་ཚིག་བཞིན་ཟེར་དབྱངས་ཨུ་ངེས་པ་རེད། སྡེབ་ལེགས་ཆེར་འགྱུར་དཔེ་མེད་མཛེས་བྱེད་དེ་ཟེར་ནི་དབྱངས་ཨེ་ངེས་པ་རེད། མྱུར་འཁྱུག་སྨྱུ་གུའི་ཕུལ་བྱུང་ཚུལ་དུ་བསྐྲུན་ཟེར་ནི་དབྱངས་ཨོ་ངེས་པ་རེད། ཚིག་རྒྱན་འདི་འདྲ་བོ་མྱིང་ང་ཆི་ཟེར་གི་ཟེར་ན་བྱ་དཀའ་བའི་སྙན་ངག་ར་ཅིག་ཟེར་ནི་རེད། ད་འདི་མན་ཆད་ན་ཡོད་ནི་རེད། ཡ་དེ་མོ་གོ་གི། ལེའུ་གཉིས་པ་གི་འགོ་བཙུགས་ནི་རེད། ད་ཆི་རེད་ཟེར་ན་ད་ནི་མེ་ལོང་མའི་ལེའུ་གཉིས་པ་དོན་རྒྱན་གྱི་སྤྱི་དོན་ལ་ཟེར། ད་ལེའུ་གཉིས་པ་དོན་རྒྱན་གྱི་སྤྱི་དོན་བཤད་པའི་དབང་དུ་བཏང་ན་གྲངས་དང་ངོ་བོ་བསྟན་པ་གཉིས་ལས་ཟེར། གྱངས་ཁ་ཆི་མོ་ཟིག་ཡོད་གི། དེ་རེ་རེ་རེ་གི་ངོ་བོ་ཆི་མོ་ཟིག་རེད། ད་ལྟ་ཅིག་ཤེས་དགོས་གི། ཐོག་མར་རྩ་བའི་དབྱེ་བ་དབང་དུ་བཏང་ན་དོན་རྒྱན་35་ཟེར་ནི་ཡིན་ཚ་ན་35་ཡོད་གི། ཡ་ད་དེ་རང་བཞིན་བརྗོད་པའི་རྒྱན་ཟེར་ནོ་དེ་ནས་ལས་བཟུང་སྟེ། ངོ་ན་ས་བོ་ཡོད་ནོ་རྐྱེན་གི་ངས་རེ་རེ་རེ་ནས་བརྩི་མི་དགོས་གི། མཇུག་མ་དག་གི་དགོངས་པ་ཅན་གྱི་རྒྱན་དེ་35འོ་ཟེར་ནོ། ད་དོན་རྒྱན་35བོ་དེ་ན་བརྩིས་ཡོད་ནོ་ད་རེད། ད་སྙན་ངག་སྦྱང་ནོ་ཡིན་ཕྱིན་འདི་གི་བློ་བ་ཡོང་ནི་35བོ་བརྩིས་ཟེར་རི་ད་ཚོ་གི་ཤར་མར་བརྩི་ཐུབ་ནི་ད་དེ་མོ་ཟིག་ཡོང་དགོས་ནི་ཡིན་ནི། དེ་དག་ནང་གསེས་ལའང་དབྱེ་བ་མང་མོད། འོག་ནས་རང་རང་གི་ཐད་དུ་གསལ་བར་འགྱུར་རོ། འོ་ད་དཔེ་ལེན་རྒྱུ་ན་རང་བཞིན་བརྗོད་པའི་རྒྱན་ན་བཞི་ཡོད་ནོ། དཔེའི་རྒྱན་ན་32ཡོད་ནོ། དེ་མོ་ཁ་ལ་སོགས་པ། ད་མན་ཆད་ནས་རིམ་པ་བཞིན་དུ་རང་ཐད་རང་ཐད་ནས་བཤད་ཀྱི་ཡིན་ཟེར། དེས་ན་དེ་སོ་སོའི་ངོ་བོ་ཆི་མོ་ཟིག་རེད་ཟེར་ན། རང་བཞིན་བརྗོད་པའི་རྒྱན་གྱི་ངོ་བོ་བཤད་ཀྱི་ན། རང་བཞིན་བརྗོད་པ་ཟེར་གི་མིང་ཙམ་གྱི་སྟེང་ནས་ར་ཤེས་ཐུབ་ནི། རང་བཞིན་བརྗོད་པ་ཟེར་ནོ། ད་སྒྲོ་འདོགས་སྐུར་འདེབས་ཅང་ར་མེད་ལ་ཁུ་གི་ཡོད་ནོ་དེ་ཁོ་ཐག་ཇི་ལྟ་བ་ཡིན་ནི་བརྗོད་པ་དེ་མོ་ཟིག་གི་མྱིང་རང་བཞིན་བརྗོད་པ་དེ་ཟེར། ད་ལྟ་ཁོ་ཀྱི་ངོ་བལྟས་ར་རང་གི་བརྗོད་བྱའི་དོན་དེར་རེ་ཡོད་པ་ཞིག་ལ་སྐུར་འདེབས་ཀྱི་ཚུལ་དང་མེད་པ་ཞིག་ལ་སྒྲོ་འདོགས་ཀྱི་ཚུལ་ལྟ་བུའི་འཁྱོག་བཤད་དམ་ཀྱོག་བཤད་གཏན་མ་འདྲེས་ཤིང་། འོ་ཡ། འཁྱོག་བཤད་མེད་ནི་བྱས་ནས་རང་གི་རང་བཞིན་དྲང་བོའི་ངག་གིས་གསལ་བར་བརྗོད་པ་སྟེ། བརྗོད་བྱ་དེ་གང་དང་གང་ཡིན་པ་དེའི་རང་བཞིན་དེ་དྲང་མོ་ཡིན་ནས་ཡ་ཡོ་ཆ་འཁྱོག་མེད་ནི་ཡིན་ནས་བརྗོད་ནི་ཟིག་ག་ད། རང་བཞིན་བརྗོད་པའི་རྒྱན་དུ་ཟེར། ཡ་དེ་ཡང་ནང་གསེས་དབང་དུ་བཏང་ན་དབྱེ་བ་དུ་ཡོད་གི་ཟེར་ན་བཞི་ཡོད་གི། རིགས་དང་བྱ་བ་དང་ཡོན་ཏན་དང་རྫས་རང་བཞིན་བརྗོད་པ་ཟེར་ནས་དེ་མོ་བཞི་ཡོད་གི། དེ་བཞི་བོ་རེ་རེ་ཙི་གེ་ཟིག་འདི་ནས་ཇེ་ས་དང་བཤད་ན། དང་མོ་ཆི་ཟིག་རེད་ཟེར་ན་མེ་ལ་ཚ་བ་དང་ཆུ་ལ་གཤེར་བ་དང་ཤིང་ལ་ཡལ་ག་ལོ་འདབ་ལྡན་པ་སོགས་ཟེར། རང་གི་གཤིས་ལུགས་ཡིན་ནི་རེད་དེ། མྱེ་ཟིག་ཡིན་དུས་ད་ཚོ་ཚ་ཞིང་སྲེག་པ་ཡིན། ཆུ་ཟིག་རེད་ད་ཚོ་རླན་ཞིང་གཤེར་བ་ཡིན། ཡ་ཤིང་ཟིག་རེད་ད་ཚོ་ཡལ་ག་དང་ལོ་འདབ་དང་ལྡན་པ་དེ་མོ་ཟིག་ཡིན། དེ་ཁོ་རང་གི་གཤིས་ལུགས་ཡིན། དེས་ན་དེའི་རང་བཞིན་གཤིས་ལུགས་དེ་གི་དྲང་བོ་ཡིན་ནི་དྲང་མོ་ཡིན་ནི་བརྗོད་པའི་ཆ་ནས་ད་ཆི་ཟེར་གི་ཟེར་ན་རིགས་རང་བཞིན་བརྗོད་པ་ར་ཅིག་ཟེར་གི། ཡ་དེའི་དཔེར་བརྗོད་སྙན་ངག་མེ་ལོང་ནང་ནས། མཆུ་ནི་དམར་ཞིང་གུག་པ་དང་། གཤོག་པ་ལྗང་ཞིང་མཉེན་པ་དང་། མགྲིན་པ་ཁ་དོག་གསུམ་ཕྲེང་ཅན། ནེ་ཙོ་འདི་དག་ཚིག་འཇམ་ལྡན་ཟེར། ཡ་ད་ནེ་ཙོ་གི་རང་བཞིན་བརྗོད་པ་རེད། མཆུ་ལོ་ནི་མདོག་དམར་བོ་ཡིན་ཟེར། ཡིན་ནི་མི་ཚད་གུག་གི་ཟླ་བ་ནི་ཟིག་ཡིན་ཟེར། གཤོག་པ་གང་དུ་བཏང་ན་ད་གི་མདོག་ལྗང་ཁུ་ཡིན་ཟེར། དེ་ཡང་གི་མཉེན་མོ་འཇམ་པོ་དེ་མོ་ཟིག་ཡིན་ཟེར། མགྲིན་པ་ནི་ཁ་དོག་མི་འདྲ་བ་གསུམ་གི་ཕྲེང་བ་སྟར་རེ་ཟླ་བ་ནི་དེ་མོ་ཟིག་ཡིན་ཟེར། དེ་དག་ནེ་ཙོ་འདི་དག་ཚིག་འཇམ་ལྡན་ཟེར། ནེ་ཙོ་གི་སྐད་ཡག་ནོ་རྐྱེན་གི་ད་ཚིག་འཇམ་པོ་ལྡན་ཟིག་ཡིན་ཟེར་རེ། ད་ནེ་ཙོ་གི་རང་བཞིན་དྲང་མོ་བརྗོད་ལས་བཞག་ནི་ཡིན་ཟེར། ཡ་སྤྱིར་ན་ནེ་ཙོ་རིགས་མང་གི། དེ་ཡིན་ན་མིན་ན་ལྗང་ཁུ་ཡིན་དགོས་ནི་མ་རེད། དེ་དཀར་རོ་ལ་སོགས་པའི་དེ་རིགས་མང་གི་ར། ད་སློབ་དཔོན་དཎྜི་ཁུ་ཚང་གི་སྨྱུ་གུ་རིགས་སོ་ད་ནི་ད་ནེ་ཙོ་མདོག་ལྗང་ཁུ་འདི་མོ་ཟིག་ཡིན་ནི་ཡིན་རྒྱུ་རེད། ཞེས་པ་འདིས་ཁྱད་ཆོས་དེ་དག་དང་ལྡན་པའི་ཁྱད་གཞི་ནེ་ཙོའི་རིགས་སམ་གཤིས་གང་ཡིན་པ་དེ་དྲང་བོར་བརྗོད་པ་འདི་འདྲ་ཞིག་ཡིན་དགོས། ཡ་དཔེ་དེ་དང་མཚུངས་པ་ཡིན་ནི་ འུ་ཚོ་རང་གི་དཔེར་བརྗོད་བཞག་ན་ཆི་མོ་ཟིག་རེད་ཟེར་ན། འཁོར་ལོའི་ལྷུ་ལག་ཕྲ་རགས་མ་ཚང་མེད། རྣོ་ལྕགས་ཐ་གུ་ལེབ་མའི་འཁོར་ཤུགས་ཅན། ཉིན་མཚན་དུས་ཚོད་གསལ་བྱེད་འདི་རྩེ་རྣོ། ཧྲུག་མའི་དུས་རྟགས་འདི་དག་ཅིས་མ་མཚར་ཟེར། ད་བཤད་དུས་ད་སོ་ད་གི་རྒྱ་སྐད་གིས་བཤད་ན་ཧྲུག་པའོ་ཟེར། ཡ་ད་འུ་ཟོའི་བོད་སྐད་ལ་བཤད་ཀྱི་ན། ད་གི་ཧྲུག་མའི་དུས་རྟགས་ཟེར། ད་ལག་པ་གི་ཧྲུག་མ་གི་སྟེང་ང་བཀོད་ནས་དུས་ཚོད་ལ་ལྟ་ཆེད་ཡིན་ཙ་ན་ཧྲུག་མའི་དུས་རྟགས་ཟེར། ད་དེའི་ཁྱད་ཆོས་ནང་ན་དྲང་མོ་ཡིན་ནི་བཤད་ཡོད་གོ་མོ་ཁུར་ག། རེ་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 ནས་མ་བཤད་ན་གོ་སླ་སླ་བ་རེད། ཁྱད་གཞི་ཆུ་ཚོད་འཁོར་ལོ་དང་ཁྱད་ཆོས་རང་གི་གཤིས་གང་ཡིན་པ་དེ་ཉིད་དྲང་བོར་བརྗོད་པ་ལྟ་བུའོ་ཟེར། ད་དཔེར་བརྗོད་འཇོག་ན་འདི་མོ་གོ་སླ་བ་སྟེང་གི་བཞག་ན་གསར་སློབ་དྲངས་ད་ཕན་པ་ཆེ་ནི་རེད། ཡ་དེ་དང་པོ་སོང་། དེ་ནས་གཉིས་པ་དབང་དུ་བཏང་ན། གསལ་བ་མཚོན་པ་འགྲོ་བ་ལྟ་བུའི་བྱ་བ་ཞིག་བརྗོད་བྱར་བྱས་ཏེ། ད་བརྗོད་བྱ་དབང་དུ་བཏང་ན། གན་མོ་གི་བྱ་ཚིག་རེད་གོ། དེ་ཡང་དྲང་བོར་བརྗོད་པའི་ཆ་ཟེར་ཏེ་རང་བཞིན་བརྗོད་པ་ཡིན་ཙ་ན། དེ་ཡིན་ནམ་ན་དྲང་བོར་བརྗོད་པ་ཡིན་དགོས་དང་། དེ་མོ་གི་མྱིང་ང་བྱ་བ་རང་བཞིན་བརྗོད་པ་ཟེར་གི། དཔེ་བཞག་ན། ཉིན་མཚན་ཆུ་ཚོད་24འི་ཨང་གྲངས་གསལ། དགོང་ཕྱོགས་ནམ་ཕྱེད་ཉིན་གུང་མ་ནོར་མཚོན། སྐད་ཅིག་མི་སྡོད་དུས་ཀྱི་རྗེས་འགྲོ་བའི། དུས་རྟགས་འཁོར་ལོ་བསྡུ་བའི་དབྱིབས་འདི་རྨད་ཟེར། ཨོ་ཡ། དེ་དོན་ཆི་མོ་ཟིག་རེད་ཟེར་ན་ཁྱད་གཞི་ཆུ་ཚོད་འཁོར་ལོ་རེད། ཁྱད་ཆོས་དེའི་བྱ་བ་གང་ཡིན་པ་དེ་དྲང་བོ་ཡིན་ནི། གསལ་ཟེར་ནི་རྐང་བ་དང་པོ་མཇུག་ན། རྐང་བ་གཉིས་པ་གི་འཕྲོ་ན་མཚོན་ཟེར་ནི། རྐང་བ་གསུམ་པ་གི་ནང་ན་རྗེས་སུ་འགྲོ་ཟེར་ནོ། གན་རིགས་ད་གི་བྱ་ཚིག་བརྒྱད་རེ་བཞག་དང་། ཨ་ཡ་ཆུ་ཚོད་འཁོར་ལོ་གི་རང་བཞིན་དེ་དྲང་བོར་བརྗོད་ནོ། དེ་མོ་གོ་གི་ཤེས་གི་ཞིག་ཟེར། དེ་ནས་གསུམ་པ་དབང་དུ་བཏང་ན་རང་གི་མཐུ་དང་ནུས་པ་བརྗོད་བྱར་བྱས་ཏེ། རང་གི་དེ་ནུས་པ་ཆི་མོ་ཟིག་ཡོད་གི། དེ་ལ་སྟོབས་དང་མཐུ་ཆི་མོ་ཟིག་ཡོད་གི་དེ་བརྗོད་བྱ་གཅིག་བསྡད་ལས། དེ་ཡང་དྲང་མོ་ཡིན་ནི་བཤད་ནི་ཟིག་གི་སྟེང་ནས་ད་ཡོན་ཏན་རང་བཞིན་བརྗོད་པ་ཤེས་དགོས། དཔེ་བཞག་ན། ཞིམ་མངར་ལྡང་བའི་རྒུན་ཆང་བཏུང་བ་འདིས། ལུས་ཀྱི་འབྱུང་ཁམས་དགའ་བདེས་ཁྱབ་པ་དང་། ཀུན་རྟོག་ཡིད་དབང་དྲན་མེད་གཟི་འགྱུར་ཞིང་། རང་སྣང་སྐྱིད་པའི་ལབ་རྡོ་ཅི་ཡང་འབྱིན་ཟེར། ཡ་འདི་མོ་སྟེང་གི། ཆང་གི་མཐུ་དང་ནུས་པ་བཤད་དུས་ད་སོ། ཡ་ཆང་འཐུང་མཁན་ཟིག་གིས་ཆང་དེ་འཐུང་བ་ལ་བརྟེན་ནས་ལུས་ཀྱི་འབྱུང་ཁམས་ལ་དགའ་བདེས་ཁྱབ་ཟེར། ཡ་དེ་ནུས་པ་གཅིག་རེད། ཡ་ཀུན་རྟོག་ཡིད་དབང་དྲན་མེད་ཟེར། སེམས་རང་དབང་མེད་ལ་བཟི་འགྱོ་ནོ་དེ་ཡང་ཁོའི་ཡོན་ཏན་ཟིག་རེད། ཡ་དེ་འཕྲོ་རང་སྣང་སྐྱིད་པའི་ལབ་རྡོ་ཟེར། ཅི་བྱེད་འདི་བྱེད་ཅང་མེད་ལ་དེ་མོ་གི་ལབ་རྡོ་ཅི་ཡང་འབྱིན་ཟེར། ཡང་དེ་དེའི་ནུས་པ་འདྲ་འགྲོ་རེད། ཡ་དེ་དང་ཁྱད་གཞི་རྒུན་འབྲུམ་གྱིས་བསྙལ་བའི་ཆང་དང་། ཁྱད་ཆོས་དེའི་ནུས་པ་མི་ཡོན་ཏན་དྲང་བོར་བརྗོད་པ་ལྟ་བུ་འདི་མོ་གོ་གི་ཤེས་གི་ཞིག། བཞི་བ་དབང་དུ་བཏང་ན། གང་ཟག་གང་ལ་ཡོད་པའི་རྫས་ཁྱད་པར་བ་ཞིག་བརྗོད་བྱར་བྱས་ཏེ། གང་ཟག་གང་ཟིག་ག་ད་གི་ལག་ན་མཚོན་ཆ་ལྟ་བུ། རྫས་ཁྱད་པར་བ་ཟིག་ཡོད་བཞིན་དུ་དྲང་བོར་བརྗོད་པའི་སྒོ་ནས་ད་རྫས་རང་བཞིན་བརྗོད་པ་གི་དཔེར་བརྗོད་འཇོག་གོ། དཔེ་བཞག་ན། བྲིས་པ་ཟིག་དཔེ་བླངས་བཤད་ཀྱི་རེད། དཀར་འཇམ་འོད་ཆགས་ཤོག་དཀྱིལ་དུ་བཀྲམ་ཟེར། སྣ་ཚོགས་ཚོན་རིས་ཤར་བའི་སྨྱུ་གུ་འཆང་། གཟུགས་མཚར་ཡི་གེའི་རི་མོ་ཉམས་དང་འགྱུར། བདེ་བླག་ཆར་འཛིན་སྙན་ངག་མཁན་དེར་བསྔགས་ཟེར། ད་སྙན་ངག་རྩོམ་པ་བ་ཟིག་ཡིན་གྱི་ན་ཅོག་ཙེ་སྟེང་ཤོག་དཀར་རོ་བཏིང་ངེ་བཞག་དང་། ལག་པའི་ནང་ད་གི་ད་སྨྱུ་གུ་སྔོན་པོ་ནག་པོ་དམར་རོ་དེ་མོ་ལ་སོགས་པ་སྨྱུ་གུ་གི་ད་ཤ་ར་མ་ར་ཡིན་ནི། ཚིག་སྦྱོར་ཡོད་ནི་དེ་མོ་སྙན་ངག་ཟིག་བྲིས་བཏང་ཡོད་ད་སོ། ད་དེའི་སྐབས་ཀྱི་རྫས་རང་བཞིན་བརྗོད་པ་གང་རེད་ཟེར་ན། ད་ཤོག་གུ་བཟོ་སྨྱུ་གུ་བཟོ། འདི་མོ་གོ་གི་ད་འདི་མཚོན་དགོས་ནི་ཡིན། དེས་ན་ཁྱད་གཞི་སྙན་ངག་པ་ཟིག་རེད། ཁྱད་ཆོས་སྣག་ཤོག་ཡིག་གཟུགས་གསུམ་གྱིས། རྫས་དེ་ཉིད་དྲང་བོར་བརྗོད་པ་ལྟ་བུ་འདི་མོ་གོ་ཤེས་གི་ཞིག། ཡ་དེ་རིམ་པ་གཅིག་ཚར་ཟིག། ད་དེ་ལྟར་རྗོད་བྱེད་ཀྱི་ངག་མ་འཁྱོག་ཅིང་དྲང་བོའི་སྒོ་ནས་བརྗོད་བྱ་གང་ཡིན་པ་དེའི་རང་བཞིན་རྣལ་མར་སྟོན་པ་འདི་འདྲ་བའི་རྒྱན་ནི། སྙན་ངག་གི་བསྟན་བཅོས་ཀུན་ལ་ཁྱབ་པ་དང་། ད་རང་བཞིན་བརྗོད་པ་འདི་ཧ་ཅང་གི་བཀའ་ཡང་ཆེ་ནས། དེ་འཕྲོ་སྙན་ངག་གང་དང་གང་ཡིན་ན་ར་འདི་དག་གོ་མཁོ་ཆེ་ནས་དེ་མོ་ཡིན་ཙ་ན་བསྟན་བཅོས་ཀུན་ལ་ཁྱབ་པ་དང་ཟེར་དོན་དེ་རེད། བདེན་པའི་ངག་ཚིག་གི་གཞིར་གྱུར་པ་ཡིན་པས། བཤད་ནོ་དེ་གི་བདེན་པའི་ངག་གི་བཤད་ནི་ཡིན་ཙ་ན། ཆེས་ཆེར་ཤ་ཐང་དུ་འབད་དགོས་ཟེར། ཧ་ཅང་གི་འབད་བརྩོན་བྱས་ནས། སློབ་སྦྱོང་བྱས། དེ་ནས་རང་གི་སྙན་ངག་རྩོམ་འདྲ་དེ་རྒྱག་རིས་ཐ་སོ་འདི་མོ་གོ་གི། སྦྱར་ན་ད་ཆི་རེད་ཟེར་ན། ད་སྙན་ཚིག་དམ་པ་ཞིག་ཡིན་ཟེར། སྙན་ཚིག་གི་ནང་ནས་མཆོག་ཏུ་གྱུར་པ་ཟིག་ཡིན་ཟེར། དེ་ཡང་རིགས་བྱ་བ་ཡོན་ཏན་རྫས་བཞི་གང་ཡིན་ཡང་རང་རང་བརྗོད་བྱའི་གཙོ་བོར་བྱས་པའི་ཆ་ནས། དེ་དང་དེའི་དཔེར་བརྗོད་དུ་འགྲོ་བ་ཡིན་གྱི། ད་དཔེར་བརྗོད་དབང་དུ་བཏང་ན། བརྗོད་གཞི་གཙོ་བོ་གང་ཡིན་གྱི་ནང་ད་རིགས་བྱ་བ་ཡོན་ཏན་རྫས། དེའི་སྟེང་ནས་མཚོན་ན་མ་གཏོགས་པའི་ད་རིགས་རང་བཞིན་བརྗོད་པ་བརྗོད་ཀྱི་ཡིན་ཟེར་དུས་ན་གི་བྱ་བ་བཟོ་འདྲེས་མི་ཆོག་ནི། ཡོན་ཏན་བཟོ་ཙི་གེ་འདྲེས་མི་ཆོག་ནི་དེ་མོ་ཟིག་ཡོང་ཐུབ་ནི་མ་རེད། དེའི་དོན་དག་བཤད་ཀྱི་རེད། གལ་ཏེ་རིགས་བརྗོད་པའི་སྐབས་སུ་བྱ་བ་སོགས་གསུམ་པོ་གང་ཡང་འདྲེས་མི་རུང་བ་དང་། རྫས་བརྗོད་པའི་སྐབས་སུ་རིགས་སོགས་གསུམ་པོ་གང་ཡང་འདྲེས་མི་རུང་བ་ཞིག་ཡིན་དགོས་ན། དེ་འདྲའི་བརྗོད་བྱ་ཟིག་སུས་ཀྱང་རྙེད་ད་དཀའ་ནི་རེད། དེ་མོ་ཟིག་འབྲི་རྒྱུ་ར་དཀའ་ནི་རེད། གཙོ་བོ་ད་གི་བརྗོད་གཞི་གཙོ་བོ་གང་ཡིན་པ་དེ་གཙོ་བོ་བྱས་ནས་བརྗོད་པའི་ཆ་ནས་ད་སྟོན་དགོས་ནི་རེད། དེའི་ཕྱིར་རིགས་སོགས་སྐབས་སུ་གང་བརྗོད་གཞི་གཙོ་བོར་བྱས་པ་དེའི་ཐད་ནས་རང་བཞིན་བརྗོད་པའི་རྒྱན་བཞི་བོ་ཁྱད་པར་མ་འཛིངས་ཤིང་མ་འདྲེས་པར་ཤེས་པར་མཛོད་ཅིག། འོ་དེ། དེའི་རང་བཞིན་བརྗོད་པ་བཞི་བོ་གི་དཔེར་བརྗོད་འཇོག་ཚུལ་སྟེང་བསླབ་བྱ་བྱས་ནི་རེད། དེ་ཡང་རྒྱན་སོ་སོའི་ཐད་དུ་མེ་ལོང་གི་རྩ་བ་རེ་བཀོད་ཅིང་དེའི་ཚིག་འབྲུ་སོ་སོར་འགྲེལ་བཤད་དང་། ད་རབ་བྱུང་རྒྱུ་ན་ཟེར་ནི་རེད། རྒྱན་སོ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 འི་ཐད་སོ་རྩ་བ་རེ་བཀོད། དེ་ལ་འགྲེལ་བྲིས་བརྒྱབ། དེའི་ཁར་སྔོན་གྱི་མཁས་པའི་དཔེར་བརྗོད་ལས་གང་བཟང་རེ་བཀོད། དེ་མི་ཚད་སྔོན་གྱི་མཁས་པ་སྙན་ངག་པ་རྣམ་པ་ཚོས་མཛད་པའི་དཔེར་བརྗོད་རེ་བཀོད། དེ་དང་ན་ཇེ་ས་ཧོང་གི་འཇོན་ནས་ཡིན། ད་དུང་དེའི་མཇུག་ཐོགས་སུ་རང་བློས་གང་སྤོབས་ཀྱི་དཔེར་བརྗོད་གསར་སྤེལ་རེ་བྱས་ན། དེ་དང་རང་རང་གི་གང་སྤོབས་ཀྱི་སྒོ་གི་དཔེར་བརྗོད་གསར་བ་རེ་བྱས་ན། ཤིན་ཏུ་ནས་ཀྱང་ལེགས་མོད་ཀྱི། ད་བཟང་རྒྱུ་ཅག་ཅི་ལ་བཟང་ནི་རེད་ད་ར། དེ་ལྟར་བྲིས་རིས་ད་སོ་ཆི་རེད་ཟེར་ན། ད་སྤྱི་དོན་འཛིན་ནོ་གི་མྱིང་གཏོར་བཏང་ནི་ཡིན་ནི་རེད། ད་ཧ་ཅང་གཞུང་དུ་རྒྱས་འགྲོ་ནོ། རྒྱས་པ་གི་ལོག་འགྱོ་ནོ་སྐྱོན་གི། སྐབས་འདི་ནས་དེ་ལྟར་ཡིན་མི་འདྲ་ཟེར་གྱི་རེད། དོན་རྒྱན་35ནང་ནས་ར་ཐོག་མའི་རྒྱན་རེ་རེ་གཉིས་རེ་ཟིག་ག་དེའི་ཚིག་ཁ་ཡིག་ཅིག་འབྲི་ན་མ་གཏོགས་པའི། རྒྱན་འཕྲོ་མ་ལྷག་མ་ཟོར་ཀ། དེ་ལྟར་དུ་མ་བྲིས་རུང་བ་ད་སྔ་མ་སྔ་མ་སེམས་མ་བབ་བཏང་རིས་ད་སོ་ད་འགྱོ་ལུགས། འདྲ་བ་གི་སྒོ་གི། ཨོ་ཡ། ངང་ངམ་ཤུགས་ཀྱིས་རྒྱན་སོ་སོའི་གནད་ལ་བློ་ཁ་ཕྱོགས་པར་འགྱུར་བས། ད་ཤེས་རབ་ཡོད་ནི་རིག་པ་ཡོད་ནི་ཟིག་ཡིན་ཕྱིན། སྔ་མ་སྔ་མ་རིགས་འདྲ་ཡིན་ནི་ད་འཕྲོ་མ་ར་ད་ཤེས་ཐུབ་གི་ཟིན། ཤེས་སླ་གི་ཟིན། དེ་ན་ངས་འདི་ནས་ར་དེ་ལྟར་དུ་རྩོམ་རྒྱུ་ཡིན། ངས་འདི་སྤྱི་དོན་གི་མྱིང་བཏགས་ནི་ཡིན་ཚ་ན་དེ་ལ་དམིགས་པའི་རྩོམ་རྒྱུ་ཡིན། ཞེས་བྱ་བ་ནི་ཚུལ་འདིར་འཇུག་པ་རྣམས་ལ་དང་ཐོག་ཉིད་ནས་བྱ་བཏང་བའི་ཚུལ་དུ་ཞུའོ། དེ་ན་ད་གི་སྤྱི་དོན་འདིའི་འགྱོ་ལུགས་འདི་མོ་ཟིག་ཡིན་ཟེར་ནས་ད། དོན་གཉེར་དང་ལྡན་པ་ཆེ་ལོ་རུ་ཀ། ཐོག་མ་ཡིན་ནས་སྙན་སྒྲོན་དུ་ཞུས་པ་ཡིན་ཞེས་པའི་དོན་རེད། བྱ་བཏང་བ་ཟེར་ནོ་ད། སྙན་ཞུ་འབུལ་བ་ཡིན་ཟེར་ནོ་དེ་མོ་ཟིག་དོན་རེད། དེ་ནས་ད་གཉིས་པ་དཔེ་རྒྱན་གྱི་ཚད་མ་མཐོང་གི། དཔེ་རྒྱན་ཟེར་ནོ་ངོ་བོ་ཆི་མོ་ཟིག་ཡིན་ཟེར་ན། ཚིག་སྦྱོར་གང་གིས་དངོས་སམ་ཤུགས་ཀྱི་རིགས་ལས། དངོས་ཟེར་རེ། ད་གི་དངོས་སུ་ཐོན་པ། ཤུགས་ཟེར་རེ། དངོས་ལ་ཐོན་མེད་ནས་ཤུགས་ལས་ཤེས་དགོས་ནས་དེ་མོ་གི། ད་གི་ད་དངོས་སམ་ཤུགས་དེ་ཟེར། ཀྱི་རིགས་ལས་དཔེ་གང་ཡིན་པ་དེ་དང་དཔེ་ཅན་གང་ཡིན་པ་དེ་གཉིས་ཕན་ཚུན་འདྲ་མཚུངས་སུ་སྦྱར་ནས་གོ་བར་བྱེད་པ་ཟིག་གི་ངག་ཟིག་ཡིན་ཟིག་ད་མྱིང་ང་དཔེ་རྒྱན་དུ་ཟེར་གི། ཡ། དཔེ་རྒྱན་གི་ངོ་བོ་དེ་མོ་སྒོ་ནས་ཤེས་གི། དེ་ནང་གསེས་སྒོ་གི་དབྱེ་བ་ཕྱེ་ན་32ཡོད་གི། ཡ། དང་པོ་ཆོས་དཔེ་ཟེར་ནི་རེད། ད་ཆོས་དཔེ་ནས་རེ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 ་ངས་རྩིས་མོ་གི་དཔེ་ཅིག་ངོ་སྤྲོད་ར། ཆོས་དཔེ་ནས་བཟུང་སྟེ་མཇུག་ན་རྒྱུའི་དཔེ་སྟེ་32སོ་ཟེར་ནོ། ད་32ཡོད་ནི་རེད། ཡ། དེའི་དབྱེ་བ་ཚར་འོག་གི། ད་ནི་འདིར་ཕན་ཚུན་འདྲ་མཚུངས་སུ་སྦྱོར་བའི་ཚིག་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར། ཡ། ད་དཔེ་ལེན་རྒྱུ་ན་བཞིན་བཟོ་ལྟར་བཟོ་ལྟ་བུ་བཟོ་ཟེར་ནོ་ཅན་པོ་ཚིག་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཟེར་ནི་ཡིན། དེ་དང་ལ་དུ་སྙན་ངག་མེ་ལོང་རང་ན་དཔེ་རྒྱན་ཚར་ནོ་འཕྲོ་ན་ཡོད་ནི་རེད་ད་ར། འདི་ནི་ཐོག་མ་ཡིན་ནི་དུ་གོ་བ་ཟིག་ཆགས་རྒྱུ་དོན་དུ། མཚམས་འདི་ནས་ད་གི་མིང་ཙམ་ཟིག་རྣམ་གྲངས་ཟིག་རྩིས་བཏང་ན་འགྲིག་གི་འདོད་ལས། ད་འདི་ནས་རྩིས་ཡོད་ནོ་འདི་རེད། མིང་ཙམ་གྱིས་གསལ་བར་བྱ་སྟེ། བཞིན་ལྟར་ལྟ་བུ་ཇི་ལྟར་ཟེར་ནས། ད་ངོ་ལྟོས་ར་རྩིས་ཡོད་ནོ་མཇུག་གི་ཐུག་ཤིང་འགབ་ན། རྗེས་སུ་ཕྱིས་ཀྱི་བ་སྟེ་མེ་ལོང་ངེས་བསྟན་གྱི་65དང་ཟེར། མེ་ལོང་ངེས་བསྟན་ན་མཁན་པོ་65བ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ། རཏྣ་ཤྲཱིའི་རྒྱན་འགྲེལ་ལས་བསྟན་པའི་ཚིག་གི་ཟེར་ན། རྒྱ་མཚོ་རིགས་ཆོས་མཐུན་པ་ཆོས་ཐུན་མོང་བ་དྲི་མ་མཚུངས་པ་ཟེར་ནས་མཁན་པོ་ཟིག་ལྔ་ཡོད་ནི། རྒྱན་འགྲེལ་གི་རཏྣ་ཤྲཱིའི་རྒྱན་འགྲེལ་གི་ནང་ནས། དེ་སྡོམ་དང་རེ་ཐ་སོ་70ཐམ་པ་འོག་གི། ཅང་ཁ་འདི་ཙམ་པོ་ཆི་རེད་ཟེར་ན། རྒྱ་དཔེ་ལས་ཚུར་ར་ བསྒྱུར་བའི་ད་གི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ཡ་དེ་བོད་ཚིག་གི་དབང་དུ་བཏང་ན་དོ་དེ་ར་མི་ཚད་གི། འདི་ནས་དཔེ་བཞག་ན་རྗེས་སུ་སྙེག་ཟེར་ནི་འདྲ་འདྲ། དབྱེར་མི་ཕྱེད་ཟེར་ནི་འདྲ་འདྲ། གཉིས་སུ་མེད་ཟེར་ནི་འདྲ་འདྲ། རོ་གཅིག་གྱུར་ཟེར་ནི་འདྲ་འདྲ། འདི་མོ་ཡིན་དུས་ད་སོ་ར་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་ཟེར་སྔོན་བྱོན་མཁས་པ་ཚོ་གིས་དེ་ལྟར་དུ་བརྡ་བསྒྱུར་བ་ནི་རེད། ཡ་དེ་རིམ་པ་གཅིག་ཚར་ཟིག། དེ་ནས་ད་ད་ཅི་དཔེ་རྒྱན་32བརྩིས་ཡོད་པའི་ནང་གི་དང་པོ་ཆོས་དཔེ། ཡ་དེ་དཔེར་བརྗོད་ཅིག་འགོད་ཀྱི་ཡིན་ནི་རེད། ད་འདི་ནས་དཔེ་རྒྱན་32པོ་དཔེར་བརྗོད་དེ་དཔེར་བརྗོད་དེ་བཞག་གོ། ཡ་འབྲུག་པ་དགེ་ལེགས་རྣམ་རྒྱལ་གྱིས་སྙན་ངག་དཔེར་བརྗོད་སྒྲ་དབྱངས་རྒྱ་མཚོའི་འཇུག་ངོགས་ལས། ཡོངས་གྲགས་ལ་བོད་མཁས་པ་ཟེར་ནོ་དེ་རེད། བོད་མཁས་པ། གྲུབ་མཐའ་གི་སོང་ན་བཀའ་བརྒྱུད་པ་རེད། དེའི་ནང་ནས་ར་འབྲུག་པ་བཀའ་བརྒྱུད་པ་རེད། ཡ་ཁོ་དགུང་ལོ་60ཡར་རེ་ཚོད་ལ་ལོན་དུས་ད་སོ་ད་བརྩམས་ནི་ཟིག་རེད། ད་སྙན་ངག་པ་མཆོག་ཏུ་གྱུར་པ་གི་གྲས་རེད། དེའི་དཔེར་བརྗོད་ན་ཆི་ཟེར་གི་ཟེར་ན། ནས་བཟང་གཡུའི་མཎྜལ་བྱས་འདྲའི་རི་ངོ། མེ་ཏོག་ཕྲེང་མཛེས་སྐར་ཚོགས་བཞིན་དུ་བཀྲ། བུང་བའི་མགྲིན་སྒྲ་རྒྱུད་མང་ལྟར་སྙན་པའི། དཔྱིད་ཀྱི་དུས་ཡིན་དུ་ལྷ་ཡིས་ལྟ་བར་མཛེས། དེ་ལྟར་དུ་གོ། དེ་དང་དེ་ཤེས་རྒྱུ་གང་རེད་ཟེར་ན། ཆོས་ཅན་དཔྱིད་དུས་དང་ལྷ་ཡུལ་གཉིས་ཀྱི་མཚུངས་ཆོས་ཐུན་མོང་བ་ཟེར། དཔྱིད་ཀྱི་དུས་དེ་ར་མཐོ་རིས་ལྷ་ཡུལ་གཉིས་ཀ་མཚུངས་པའི་ཆོས་ཐུན་མོང་བ་རེད། ནས་བཟང་གི་གཞིར་མེ་ཏོག་ཁ་ཕྱེ་བའི་ཚལ་དུ་བུང་བ་འཕུར་ལྡིང་བྱེད་པ་དེ་ནི། ཆོས་དང་ཆོས་ཅན་གཉིས་སུ་ཕྱེ་བའི་ཆོས་ཀྱི་སྒོ་ནས་དཔེ་དོན་གཉིས་མཚུངས་པར་བརྗོད་པས་ན། མྱིང་ང་ཆི་ཟེར་གི་ཟེར་ན་ཆོས་དཔེ་ཟེར་ནས་མྱིང་དེ་ལྟར་དུ་བརྗོད་གི། དེ་བཞིན་དུ། ཞྭ་དམར་པ་ཏྲི་ཏ་དགེ་འདུན་བསྟན་འཛིན་རྒྱ་མཚོས་མཛད་པའི་སྙན་ངག་དཔེར་བརྗོད་ལེགས་བཤད་བདུད་རྩིའི་མཆོད་ཡོན་ཟེར་ནོ། དཔའ་ལུང་གི་བདུད་རྩི་དགོན་པ་འདེབས་མཁན་པོ་དུ་བ་སང་རེད། དུས་ཐོག་དེ་ལ་ད་མཁས་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་ཟིག་ཕེབས་ནི་ཡིན་ནི་རེད། ཡ་དེའི་དཔེར་བརྗོད་ན་ཆི་གསུངས་གི་ཟེར་ན། རང་བྱུང་བྲག་ཕུག་ཁང་བཟང་ལྟ་བུར་མཛེས། དྲི་བཞོན་ཟིལ་པ་ལྷུང་བའི་རྔ་ཡི་སྤུན། ཁུ་བྱུག་སྐད་སྙན་རོལ་མོ་ལྟར་འཁྲོལ་བའི། སྐབས་གསུམ་སྐྱེད་མོས་ཚལ་འདི་ཉམས་སུ་དགའ་ཟེར། ཆོས་ཅན་དབང་དུ་བཏང་ན་རང་བྱུང་གི་བྲག་ཕུག་ཟིག། དེ་ནས་ད་གི་ལྷའི་སྐྱེད་མོས་ཚལ་གཉིས་ཀ་འདྲ་གི་ཟེར་ནས་དེ་གི་སྦྱོར་གྱི་ཡིན། དེ་ནས་མཛེས་པ་དང་རླུང་བསིལ་བ་ལྡང་བ་དང་བྱ་སྐད་སྙན་པ་དང་ལྡན་པའི་ཆ་ནས་དེ་གཉིས་འདྲ་བར་ད་བསྔགས་བརྗོད་བྱས་ཡོད་ནོ་འདི་མོ་སྟེང་ནས་ད་གི་ཆོས་དཔེ་ཟེར་ནོ་དེ་ཤེས་དགོས། ཡང་ན་ཟེར་རེ། ད་དཔེར་བརྗོད་གསར་བ་བཞག་ནི། གཞུང་རྣམས་དྲ་བའི་སྲད་བུ་བཞིན་དུ་བྲེས། འཛད་མེད་ཚོང་ཟོང་རྒྱུ་སྐར་མཚོན་པར་འགྲན། བཟོ་བཀོད་རྒྱ་མཚོའི་རླབས་ལྟར་འཕྱུར་བ་འདིས། མཚོ་སྔོན་ཞིང་འདི་ཧྲང་ཧའེ་དཔལ་ལ་བསྙེགས། དེ་ཆི་མོ་ཟིག་རེད་ཟེར་ན། ཆོས་ཅན། མཚོ་སྔོན་དང་ཧྲང་ཧའེ་གཉིས་ཀ་མཚུངས་ཆོས་དབང་དུ་བཏང་ན། རླངས་འཁོར་འགྲོ་བའི་གཞུང་ལམ། དེ་འཕྲོ་ནས་ད་གི་ཚོང་ཟོང་རྣམ་པ་སྣ་ཚོགས། དེ་འཕྲོ་ནས་ད་གི་འཛུགས་སྐྲུན་གྱི་བཟོ་བཀོད་བསམ་གྱིས་མི་ཁྱབ་པ་ཡོད་ནོ། དེ་གསུམ་པོ་མཚུངས་ཆོས་ལ་བཞག་ཡིན། དེ་དག་གི་སྒོ་གི་ཆི་རེད་ཟེར་ན། ད་དཔེ་དང་དོན་གཉིས་ཀ། དོན་བཤད་པ་ནི་ད་གི་མཚོ་སྔོན་བཤད་གོ་ནི་རེད། དཔེ་ད་གི་ཧྲང་ཧའེ་གཉིས་ཀ་འདྲ་གི་ཟེར་ནས་བརྗོད་གོ་ནོ་འདི་མོ་སྟེང་ནས་ད་ཤེས་གི་ཞིག། གཉིས་པ་དངོས་པོའི་དཔེ་ཟེར། དངོས་དཔེ་ཆི་མོ་ཟིག་ཡིན་ཟེར་ན། ད་གཞན་གྱི་དཔེར་བརྗོད་ད་དེ་མོ་ལུང་འདྲེན་གྱི་མ་རེད། ད་རང་གིས་བཞག་ནོ་དཔེར་བརྗོད་ཏག་ཏག་སྟེང་གི་མཚོན་པར་བྱེད་ཀྱི་རེད། ས་སྟེང་སྐྱེ་དགུ་ཡོངས་ཀྱི་བསམ་པ་ནི། ཕ་མཐའ་འཇལ་དུ་མེད་པའི་བྱ་ལམ་བཞིན། ཐ་དད་རིགས་གྱུར་དེའི་དྲན་རྟོག་ནི། ཀུན་གསལ་བུད་མེད་གོས་ཀྱི་ཚོན་མདངས་བཞིན། ཡ་དེ་མོ་གོ་གི་ཤེས་ཞིག་ཟེར་གྱི་རེད། ཞེས་པ་ལྟ་བུ་དེ་ཚིགས་བཅད་ཕྱེད་སྔ་མས་དཔེ་ཅན་རྒྱལ་ཁབ་ཁྱོན་གྱི་མི་རིགས་སོ་སོའི་བསམ་པ་དང་། རྐང་བ་དང་པོ་དང་གཉིས་པ་གཉིས་ཀས་དེ་སྟོན་གོ། དཔེ་ནམ་མཁའ་གཉིས་མཚུངས་ཆོས་རྒྱ་ཆེ་བ་དང་། བྱ་ལམ་འདི་ན་ནམ་མཁའ་གི་མངོན་བརྗོད་རེད། ཚིགས་བཅད་ཕྱེད་ཕྱི་མས་དཔེ་ཅན་མི་རིགས་ཐ་དད་པའི་བསམ་པ་མཛའ་གཅིག་མཐུན་སྒྲིལ་དུ་གྱུར་པ་དང་། མི་རིགས་ཐ་དད་པ་ཚང་མའི་བསམ་པ་གཅིག་མཐུན་ན་ཡོང་ནོ་དེ་བཤད་གོ། དཔེ་ནམ་མཁའི་ཁ་དོག་ཁྲ་བོ་སོགས་མ་ཡིན་པར་མདངས་གཅིག་ཏུ་གྱུར་པ། ནམ་མཁའི་མདོག་སྔོ་སངས་ཡིན་ནི་རེད་དེ། ཆ་ཆ་མ་ཆ་ཡོད་ནི་མ་རེད། ཤུགས་རིང་རྟོག་གཞིར་བཞག་ནས། འོ་དེར་ཀ་ ཤུགས་ལས་ད་གི་ཤེས་རྒྱུ་བཞག་བཞག་དང་། ད་དངོས་སུ་ཆོས་ཅན་གྱི་དངོས་པོ་སྤྱིར་ལྡོག་མ་ནས་གཉིས་པོ་ཙམ་ཞིག་མཚུངས་པར་བརྗོད་པས་ན། ད་མྱིང་ཆི་ཟེར་གི་ཟེར་ན་དངོས་ཀྱི་དཔེ་ཟེར། ཨ་ནི་གསུམ་པ་ལྡོག་པའི་དཔེ་རེད། ལྡོག་པ་ས་ལ་བཏགས་ད་ད་ན་རོ་ལྡོ་ག་བཞག་ལྡོག་ཟེར་ནོ་ད་གོ་བོར་ལྡོག་པའི་དོན་རེད། ཡ་དེ་དཔེར་བརྗོད་ཆི་མོ་ཟིག་རེད་ཟེར་ན། རིགས་ཀུན་བསམ་པའི་ཚུལ་བཞིན་ཆུ་གཏེར་ནི། གཏིང་མཐའ་བྲལ་བའི་ཀློང་དུ་སྔོ་དམར་འཁྱིལ། ཡ་དཔེ་དང་དཔེ་ཅན་གཉིས་ཀ་གོ་བོར་ལྡོག་ཡིན་གྱི་ན། ད་གི་དཔེ་སྔོན་ན་བཤད་ལས་དེ་དང་འདྲ་བ་གི་དཔེ་ཟིག་བཞག་ན་ད་འགྲིག་ནི་ཡིན་ནི་རེད། འདི་ནི་དེ་མ་ཡིན་ད་ལས་གོ་ལྡོག་བཞག་ནོ་དེ་རེད། མཐུན་སྒྲིལ་ཆེན་པོའི་སེམས་བཞིན་རྒྱ་མཚོའི་ཀློང་། ནམ་ཡང་འགྱུར་མེད་བརླན་གཤེར་རོ་གཅིག་ཉིད། ཅེས་པ་ལྟ་བུ། ཡོངས་གྲགས་ཡིན་གྱི་ན་དཔེ་རྒྱ་མཚོས་དཔེ་ཅན་མི་རིགས་སོ་སོའི་བསམ་པ་མཚོན་པར་བྱས་ན་ད་མཛའ་ནི་རེད་མོ་ར། འདི་ནི་འདི་གོ་བོར་ལྡོག་དེ་ལས་བཤད་ཐོང་སྐྱོང་གི་མྱིང་ང་ལྡོག་པའི་དཔེ་དེ་ཟེར་གི། གཅིག་རེད། དེ་ནས་བཞི་བ་ཕན་ཚུན་གྱི་དཔེ་རེད། སྙིང་གྲོགས་ཆུ་ཤེལ་ཡོངས་འཛིན་སྐུ་ལྟར། སུ་ཁུར་དྲོ་བའི་བ་ཚྭའི་ཡུར་འཕྲོག་སྦྲང་རྩིའི་ཆར་འབེབས་པད་མའི་དཔྱིད་ཇི་བཞིན། སྐལ་བཟང་བདག་ལ་ཆུ་ཤེལ་སྙིང་དུ་སྡུག་ད་ཕན་ཚུན་ཞེས་པ་ནི། འདིའི་སྒོ་ནས་ཤེས་དགོས་ནི་རེད། སྙིང་གྲོགས་ཁྱོད་ཀྱི་བཞིན་རས་ལྟར་དུ་མེ་ཏོག་པད་མ་འདི་དག་ཡིད་དུ་འོང་གི། ཡིད་དུ་འོང་ཞེས་པ་ནི་སེམས་མ་འབབ་གི་ཞེས་པའི་དོན། སྦྲང་རྩི་ལྡན་པའི་པད་མ་འདི་བཞིན་དུ་སྙིང་གྲོགས་ཁྱོད་ཀྱི་བཞིན་རས་དེའང་ཡིད་དུ་འབབ་བོ། ཡིད་འཕྲོག་གི་ཞེས་པའི་དོན། ཞེས་དཔེ་དོན་གཉིས་ཕན་ཚུན་དཔེ་ལེན་རེས་བྱས་ནས་བཀོད་ལས་བཞག་ནོ་འདི་མོ་སྟེང་ནས་ཤེས་གི་ཞིག་དེ་ཡང་ཕན་ཚུན་གྱི་དཔེ་དེ་ཟེར།